ཕྱི་ཟླ་3པའི་ཚེས་8ཉིན་མོ་དེ་ང་ཚོ་ད་ལྟ་རྡ་རམ་ས་ལ་ལ་38སྨོན་ལམ་ཅིག་གོ་སྒྲིག་ཞུ་གི་ཡོད་རེད། ད་འདི་1987ནས་89བར་དུ་བོད་ནང་ལ་ཡང་ཨ་ནི་ཞི་རྒོལ་བྱུང་བའི་གནས་སྟངས་དང་འབྲེལ་བའི་ཐོག་ནས་སྐབས་དེ་དུས་ནས་བྱས་ནས་ད་ཨ་ནི་38སྨོན་ལམ་དེ་གོ་སྒྲིག་ཞུ་བསྡད་ཀྱི་ཡོད་རེད། དེ་དང་མཚུངས་པའི་གི་ཕྱི་ཟླ་3པའི་ཚེས་8དེ་རྒྱལ་སྤྱིའི་གི་ཨ་ནི་བུད་མེད་ཀྱི་ཉིན་མོ་ཆགས་ཀྱི་ཡོད་རེད། ད་ད་ལོ་ལོ་གི་2025གི་ཨ་ནི་རྒྱལ་སྤྱིའི་བུད་མེད་ལོ་གི་ད་ག་ཟེར་རེད། ཁོང་ཚོའི་བརྗོད་གཞི་འདྲ་བོ་དེ་གཙོ་བོ་དེ་བུད་མེད་ཚང་མ་ལོ་ལ་ཡང་ཐོབ་ཐང་ཨ་ནི་འདྲ་མཉམ་དང་ནུས་སྟོབས་འཕེལ་དགོས་ཡ། ད་དེ་ཚོའི་སྐོར་དེ་བརྗོད་གཞི་གཙོ་བོ་གསུམ་འདྲ་བོ་ཅིག་རེད། ད་དེ་རྒྱུན་ལྡན་ནས་ང་ཚོའི་བུད་མེད་ཀྱི་ལོ་སྲུང་བརྩི་ཞུ་བའི་སྐབས་དེ་བརྗོད་གཞི་མི་འདྲ་མི་འདྲ་གང་བྱས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་འདི་ནང་ལ་གསལ་བསྡད་པའི་བརྗོད་གཞི་དེ་ག་དེ་རྒྱུན་ལྡན་ནས་ད་བུད་མེད་ཚོ་ལ་ཡང་རང་བཞིན་གྱིས་དགོས་ཡ་ཅིག་དང་། ད་རང་ཆས་སུ་ཡོད་པའི་གི་རང་དབང་ཅིག་ཆགས་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ཕོ་དང་མོ་དབྱེ་འབྱེད་ཀྱི་ཐོག་ནས་རེད། མིའི་བསམ་བློ་བུ་ཐོབ་དགོས་ཞེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་ཚུལ་དེ་གའི་དེ་ད་དུང་ཡིན་ནའི་ཅིག་ལྷག་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་ང་རང་ཚང་མ་ལོ་ག་འདིར་མ་ནས་སྐྱེས་བཞག་པའི་ཕྲུ་གུ་རྐྱང་རྐྱང་ཅིག་རེད། ཨ་ནི་ནང་མི་ཅིག་ཡིན་པ་ཡིན་ནའི་བཟའ་ཟླ་ཡོད་དགོས་ཀྱི་ཡོད་རེད། ཕྲུ་གུ་ནང་ལོགས་ལ་བུ་དང་བུ་མོ་གཉིས་ཀ་ཡོང་གི་ཡོད་རེད། ད་འཛམ་བུ་གླིང་འགྱུར་བ་ཐེབས་འགྲོ་གི་ཡོད་རེད། མིའི་གི་གཟུགས་པོའི་གི་སྟོབས་དང་ནུས་པའི་གི་དབང་ཤེད་བྱེད་ཡག་གི་དུས་ཚོད་མ་རེད། བསམ་བློའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཞབས་ཞུ་ཡ་ཡིན་ནའི་རེད། མི་མང་འགོ་ཁྲིད་ཡ་ཡིན་ནའི་རེད། དེ་བྱེད་དུས་དེ་ཕོ་མོ་གཉིས་ལ་ཁྱད་པར་གང་ཡང་མེད་པ་དེ་ད་ཚང་མ་ལོག་གི་མཁྱེན་རྒྱ་མ་ཡིན་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྔར་དང་བསྡུར་བ་ཡིན་ན་ད་ང་ཚོ་དེ་གོ་ཤེས་ཉན་ཤེས་དེ་མང་རུ་ཕྱིན་ནས་བུད་མེད་ཚོ་ལ་ཡ་ཆེ་མཐོང་ཕུལ་ཡ་རེད། ཨ་ནི་འགོ་ཁྲིད་ཀྱི་གོ་སྐབས་ཡོང་ཡ་དང་དེ་ཚོ་དྲན་ག་དེ་སྔར་དང་མ་འདྲ་ད་གོ་སྐབས་མང་ཡོད་རེད་དེ། ཡིན་ནའི་བུད་མེད་ཚོའི་ངོས་ནས་ཡིན་པ་ཡིན་ནའི་ངས་ག་དུས་ཡིན་ནའི་དེ་ལབ་བསྡད་ཀྱི་ཡོད། Women's empowerment is equal to opportunities. གོ་སྐབས་ཡོད་པ་འདི་གས་འདི་ད་དང་དུ་བླངས་བྱས། ཨ་ནི་བུད་མེད་ཚོ་གོ་སྐབས་འདི་བླང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་ཐོབ་ཐང་དགོས་ཀྱི་ཡོད་ཟེར་ནས་བུད་མེད་ཡིན་པ་ཙམ་ཅིག་གིས་ཁོ་ཐོབ་ཐང་སྤྲད་བྱས་ཡང་ལས་འགན་སྒྲུབ་མ་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བུད་མེད་ཀྱི་ཐོབ་ཐང་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་བུད་མེད་ཀྱི་ལས་འགན་གྱི་གང་ལྟར་མི་གཅིག་ཡིན་པའི་ཆ་ནས་ང་ཚོས་ལས་འགན་སྒྲུབ་དགོས་ཡ་དེ་གས་དེ་སྒྲུབ་ཐུབ་ཡ་དང་། བར་སྐབས་གཅིག་ལ་ཡ་གཞིས་ཆགས་ཁག་ཏུ་བ་འགྲོ་དུས་ཙམ་པ་ལ་ཡ་གཞིས་ཆགས་ཀྱི་ཨ་ནི་ཅིག་གྲོང་སྡེ་གི་བརྒྱ་དཔོན་རེད། སྤྱི་མི་དང་འདི་བ་ཅིག་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་དང་དེ་ཚོ་ནང་ལ་ཡང་བུད་མེད་ཕྲན་བུ་མང་རུ་ཕྱིན་པའི་བསྡད་པའི་བཟོ་འདྲ་ཅིག་ཡང་ཉེ་ཆར་འདི་བ་ལྷོ་ཕྱོགས་སྐོར་ར་རྒྱག་དུས་ཙམ་པ་ལ་ཡང་བུད་མེད་ཏོག་ཙམ་ཉུང་རུ་ཕྱིན་བསྡད་པའི་བཟོ་འདྲ་ཅིག་ད་དེ་འདྲའི་གནས་སྟངས། སྤྱི་བཏང་གི་མང་ཉུང་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་རེད་དེ། ཡིན་པ་ཡིན་ནའི་ཁོ་འགན་འཁྱེར་ཡ་ཅིག་འགོ་ཚུགས་དུས་ཙམ་པ་ལ་འདི་རྒྱུན་སྲིང་བྱས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ལོ་ནས་ལོ་བསྟུད་བྱས་ཡོང་དུས་ཙམ་པ་རང་བཞིན་གྱི་འགོ་ཁྲིད་ཀྱི་ནུས་པ་དེ་ཁོ་ཉམས་མྱོང་དང་དེ་ཚོའི་གི་ཐོག་ནས་སྦྱར་ཡོང་ཡ་བྱེད་དུས་ཙམ་པ་ལ། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་བྱས། བུད་མེད་ཚོའི་ངོས་ནས་གོ་སྐབས་གང་ཡོད་པ་དེ་བླངས་ཐུབ་པ་བྱེད་པ་དང་། གོ་སྐབས་བླངས་པའི་ཐོག་ནས་ཨ་ནི་སོ་སོ་སོའི་གི་འཇོན་ཐང་དེ་སྟོན་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་ད་བུད་མེད་ད་ཕོ་དང་མོ་གི་དབྱེ་བའི་གི་ཐོག་ནས་ཨ་ནི་མཐོང་ཆུང་བཏང་ཡ་དང་དེ་ཚོ་རིགས་དེ་ང་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལྷག་པར་དུ་ང་ཚོ་བུ་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་ཐུགས་ལ་འཇགས་ཡ་རེད། ཨ་ནི་དེ་ནས་ད་ཅིག་ལས་ཀའི་གོ་སྐབས་ཡིན་ནའི་སློབ་སྦྱོང་གི་གོ་སྐབས་ཡིན་ནའི་རེད། ཅིག་འགོ་ཁྲིད་ཀྱི་གོ་སྐབས་ཡིན་ནའི་རེད། ཐག་གཅོད་བྱེད་ཡ་གི་གོ་སྐབས་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལ་བུ་དང་བུ་མོ་ལ་བུད་མེད་ཚང་མ་ལ་ཡང་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད། དེ་ཡིན་དུས་དེ་ཚོའི་ནང་ལོགས་ལ་ད་མཉམ་ཞུགས་བྱེད་དགོས་ཡ། ཨེམ་པ་ཝར་ཟེར་དུས་ཙམ་པ་རྡོག་རྡོག་ཅིག་ལག་པར་འདུག་སྤྲད་ཡ་ཡོད་མ་རེད། གོ་སྐབས་གང་ཡོད་དེ་དམ་འཛིན་བྱས་བྱས་ཨ་ནི་སོ་སོས་དེའི་ནང་ལ་ཅིག་མཉམ་ཞུགས་བྱས་གོ་སྐབས་དེ་བླངས་བྱས་ཨ་ནི་བྱས་ཐུབ་པ་འདྲ་བོ་བྱས་ན་དངོས་གནས་དྲང་གནས་ཀྱི་ད་ནུས་པ་འཕེལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་བུད་མེད་ཀྱི་ཉིན་མོ་འདི་དང་བསྟུན་བྱས་འདི་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་ཚན་པའི་གི་ལོ་རྟག་པ་རེ་ཞིག་འདི་སྲུང་བརྩི་ཞུ་གི་ཡོད་རེད་ལ། སྲུང་བརྩི་ཞུ་བ་དང་མཉམ་དུ་ཨ་ནི་ཅིག་ཕོ་མོ་གི་དབྱེ་འབྱེད་ཀྱི་ཕོ་མོ་ལ་གདུག་རྩུབ་བྱེད་ཡ། ཨ་ནི་ཕོ་མོ་ལ་རྩུབ་སྤྱོད་བྱེད་ཡ། བཙན་གཡེམ་བྱེད་ཡ་ལ་སོགས་པའི་ད་གནས་ཚུལ་ག་རེ་ཟེར་མོ་ལ་ཡ་ དཀའ་ངལ་འཕྲད་ཡག་གི་གནས་ཚུལ་མང་པོ་ཡོད་བསྡད་པ་དེ་ག་ཚང་མ་ལོ་ཡོང་ས་དེ་མང་ཆེ་བ་ཅིག་ཕོ་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བུ་ཚོས་བསམ་བློ་བཏང་དགོས་ཡ་དང་། བུད་མེད་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་བུད་མེད་ཅིག་ཡ་ཏོག་ཙམ་ཅིག་འགྲོ་གི་འདུག་བསམ་བསམ་འདྲ་བོ་ཅིག་ཏོག་ཙམ་ཅིག་ཡ་ཡར་རྒྱས་འགྲོ་གི་འདུག་བསམ་ན་ཡང་བུད་མེད་རང་གི་སྡང་སེམས་བྱས་ནས་མར་འཐེན་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། བུད་མེད་བུད་མེད་ཀྱི་ག་རེ་ཟེར་དགོས་རེད། ད་ཁ་གཏད་ཟེར་དགོས་རེད། དགྲ་ཟེར་དགོས་རེད། དེ་འདྲའི་ཆགས་ཡ་དེ་འདྲ་ཡོང་། དེ་ཚོ་གི་བྱབ་ཆུང་གི་བསམ་བློ་རེད། དེ་ཡིན་དུས་ཙམ་པ་སུས་ཀྱི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་ཐུབ་ཀྱི་ཡོད་ནའི། སུ་སྤྱི་ཚོགས་ནང་ལོགས་ལ་མིང་བཟོ་ཐུབ་ཀྱི་ཡོད་ནའི། སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ནའི། དེ་ཁོ་ཆབ་སྲིད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། སྤྱི་ཚོགས་ཞབས་ཕྱི་ཡིན་ནའི་རེད། ཚོང་གི་ཐོག་ལ་ཡིན་ནའི། ག་རེའི་ཐོག་ནས་ཡིན་པ་ཡིན་ནའི། སྒྱུ་རྩལ་གྱི་ཐོག་ལ་ཡིན་པ་ཡིན་ནའི། དེ་ང་ཚོ་བདག་པོ་རྒྱག་དགོས་ཡ་དང་སྤོབས་པ་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཕོ་མོའི་གི་དབྱེ་བ་གི་ཐོག་ནས་མཐོང་ཆུང་བྱེད་ཡ་དེ་རྩ་བ་ཉིད་ནས་ང་ཚོ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་འདི་ཚོ་ལ་དགོངས་པ་ལ་འཇགས་རོགས་གནང་། ཨ་ནི་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་དེ་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན་ཞེ་དྲག་གི་དྲག་གི་རེད། ཡིན་པ་ཡིན་ནའི་ད་དྲག་གི་རེད་ཟེར་ལབ་པའི་གཅིག་པོ་གིས་ང་ཚོ་ཕན་གྱི་ཡོད་མ་རེད། དེ་ཡིན་ཙང་མ་ལ་ཡང་ད་དུང་ང་ཚོ་ཅིག་ཕོ་མོ་འདྲ་མཉམ་དང་གོ་སྐབས་དང་མཐོང་དང་དེ་གའི་ཚང་མ་ལོ་ཨ་ནི་གཅིག་གྱུར་ཡོང་ཡག་གི་ཆེད་དུ་ཨ་ནི་ག་ཚོད་འབད་བརྩོན་ཞུ་དགོས་ཀྱི་ཡོད་ནའི་ད་ལྟའི་བཀའ་ཤག་དེའི་ངོས་ནས་ང་ཚོ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།